སྤུ་གུ་ཚོ། བོད་ལ་ང་ཚོས་ལོ་གསར་ག་འདྲས་བཏང་གི་ཡོད། འདིའི་སྒྲུང་འབིག་ཙ་ཅིག་ཁྱེད་རང་ཚོ་བཤད་གི་ཡིན་ད། ཨ་ནི། ད། ནང་ལ་དཀར་རྩི་བཏང་ཡ་གལ་ཆེ་ཤོས། དཀར་རྩི་དང་ཤམ་བུ་གོ་ཡོད་དེ་ཚོ་རྒྱབ་གཙང་སྦྲ་བྱས་ཨ་ལས། དེ་ནས་ཨ་ནི། ལོ་གསར་གྱི་ཡང་ཁ་ཟས་བཏང་ཡ། ད་ལོ་གསར་མ་རེད་ལས་གསར་རེད་ཟེར་ལས་ཀ་ཞེ་པོ་ཅིག་ད་ཡོད་ནང་གི་མི་ལ། ད་ཁ་ཟས་སྤྲད། ད་ཁ་ཟས་དེ་ད་སྣ་ཁ་མང་པོ་སྤྲད་གི་རེད། ད་ཨམ་ཅོག་གུ་ལུག་སོ་མ་ཉམས་ཤ་ཟེར་ཁ་ཟས་ཉན་ཁ་ཟས་དེ་གས་སྤྲད། ཁ་ཟས་སྤྲད་ཚར་ནས་ཨ་ནི་ད་ནང་ལ་ཡང་ལས་ཀ་གཙང་མ་བཟོས་བྱས་ནས་ད་ཡང་29་རན་གི་རེད། 29་ལ་ཨ་ནི་ཡང་དགུ་ཐུག་བྱས་བྱས་ད། བོད་ལ་ཡ་སྤུ་གུ་ཚོ་འགྲོ་ཐུབ་ཉན་འགྲོ་གི་རེད་ད། དགུ་གཏོར་བྱས་བྱས་ནས་རྩེ་དགུ་གཏོར་མཇལ་ཁ་འགྲོ་ཡ་ཅིག་འཆམ་ཡོད་རེད། ཡང་རྩེ་ལ་འགྲོ་མ་ཐུབ་ན་ཡང་རྨོ་རུ་དགུ་གཏོར་བྱས་ནས་ཅིག་འགྲོ་ས་ཡོད་རེད། ད་ང་ཚོ་དེ་དུས་སྤུ་གུ་སྐབས་ལ་རྩེ་དགུ་གཏོར་འགྲོ་མ་ཐུབ་ན་རྨོ་རུ་དགུ་གཏོར་མཇལ་ན་ལོ་གཅིག་གི་དགེ་བ་བར་ཆད་གང་ག་སེལ་གི་རེད་ཟེར་འགྲོ་གི་རེད་ད། དེ་ནས་ཚུར་ཡོང་ནས་ད་ནང་ལ་29་དགུ་ཐུག་དེ་འཐུང་དུས་གླུད་བཟོས། ད་གླུད་བཟོས་དགུ་ཐུག་དེ་སྣ་ཁ་དགུ་ཚལ་སྣ་ཁ་དགུ་བླུག་དགོས་རེད། ད་ཤ་དང་བྱས་པ་དེ་སྣ་ཁ་དགུ་ཚང་དགོས་རེད། ཨ་ནི་གླུད་བཟོ་དགོས་རེད། ལོ་གཅིག་གི་དགེ་བ་བར་ཆད་ད་གླུད་མར་གཡུག་དགོས་རེད། དགུ་ཐུག་འཐུང་ཚར་དུས་དགུ་ཐུག་སོ་སོའི་ཕོར་པའི་ནང་ལ་ད་ག་རེ་སླེབས་འདུག་དགུ་ཐུག་ནང་ལ་འདི་བླུགས་བཞག་ཡོད་རེད། ད་ལ་ཤས་ལ་བ་ཚྭའི་ནང་ལ་ཡང་སི་པན་ཡོད་རེད། ལ་ཤས་ལ་ཚྭ་ཡོད་རེད། ལ་ཤས་ལ་སོ་ལ་ཡོད་རེད། ད་འདྲ་མ་འདྲ་བླུགས་ཡོད་རེད། ད་དེ་གཞུག་གུ་མིས་ལྟ་གི་རེད་ད། ཨོ་ད་དེ་སེམས་པ་དཀར་པོ་ཡོད་མཁན་དེ་ཚོ་ལ་སྤྲིན་པ་དང་ཨ་ནི་ད་སི་པན་ཡོད་ན་ད་ཁ་ཚ་པོ་ཡིན་པ་དང་། ཨ་ནི་ད་སོ་ལ་ཡོད་ན་སེམས་པ་ནག་པོ་ཡོད་རེད་ཟེར་དེ་འདྲ་བཤད་སྲོལ་ཡོད་རེད། ད་ད་ག་རྩེད་མོ་རེད། སྤུ་གུ་རྩེད་མོ་རྩེ་ཡག་རེད་དེ་ཐུག་པ་དེ། དེ་ནས་དགུ་ཐུག་འཐུང་ཚར་དུས་ཨ་ནི་ད་སང་ཉིན་གནམ་གང་འདི་ཉིན་མོ་དེ་ལ་ད་འདི་གའི་ནང་ལ་སྡེར་ཁ་འདི་གའི་ཡར་བཤམས། ཨ་ནི་ཕྱེ་མར་ཡར་བཟོས། ཨ་ནི་ཕྱེ་མར་མདུན་ལ་ཆང་ཕུད་དང་ལུག་ཕུད་ཟེར་སྡེར་ཁ་མཆོད་པ་འདི་གའི་ཡར་བསྒྲིགས་ཚར་དུས་ཨ་ནི། དེ་གའི་འཁྲིས་ལ་མར་ཏིང་གི་ནང་བྱི་རིལ་སྣ་ཁ་སྣ་མིན་སྣ་ཚོགས་མར་བསྒྲིགས། ད་མཚན་གང་འདི་གའི་མཆོད་པ་འདི་གའི་བསྒྲིགས། ཨ་ནི་དེ་ནས་སང་ཉིན་ཚེས་པ་1་ལ་ད་དེ་བ་གས་རྒྱབ་ཆོག་མ་རེད། དོ་དགོང་ནས་ཟ་ཡག་ཅ་ལག་དེ་ཚོ་ཡི་གང་ག་ཤ་བཙོ་ཡག་རེད། སྐོན་ཏེ་བསྐོལ་ཡག་རེད། ད་གྲོ་མ་འབྲས་སིལ་བཟོ་ཡག་རེད། ད་ཁོང་ལས་ཀ་མཚན་གང་མ་ཉལ་ནས་རྒན་པ་ཚོ་སང་ཉིན་གྱི་གྲ་སྒྲིག་ད་གནམ་གང་ཉིན་མོ་དེ་ནས་གང་ག་བྱས། གལ་ཆེའི་ཕྱི་ཐག་ཡང་བྱས་ནས་ཁོང་གནམ་གང་ཉིན་མོ་དེ་ལ་བྱེད་དགོས་པ་རེད། སང་ཉིན་ཚེས་པ་1་ལ་གས་ཆང་མ་གང་ཆང་མ་ཡི་ལག་པ་འཆང་ཆོག་གི་མེད་ཟེར་བ། ཨ་ནི་སང་ཉིན་ད་སྤུ་གུ་ཚོ་དགོང་དག་ནས་ཕ་མས་དེ་གའི་དུག་ལོག་གསར་པ་སྔས་མགོའི་སྒང་ལ་བཞག་ཡོད། ད་སྤུ་གུའི་ལོ་གསར་རེད། ད་སྤུ་གུ་ཚོ་དུག་ལོག་གསར་པ་དེ་གའི་གོན་གོན་དེ་གོན་ད། རྩེད་མོ་རྩེ་ཡག་རེད། ཨ་ནི་ཕྱེ་མར་ཟས་ད་འབྲས་སིལ་ཟས་ཚར་དུས་སྤུ་གུ་རོགས་པ་ཚོ་གང་ག་འཛོམས་བྱས་ནས་ཨོ་ད་ལོ་གསར་དཔེ་སྤུ་གུ་ཚོ་ད་འཁྲབ་གི་རེད། དགོང་དག་ལ་གས་པ་གས་ལ་ཤས་ཀྱིས་ཐག་ཆེ་མི་རྒྱག་གི་རེད། ལ་ཤས་ཀྱིས་ཐེ་བེ་རྒྱག་གི་རེད། ལ་ཤས་ཨོ་ད་རྩེད་མོ་འདྲ་མ་འདྲ་རྩེ་ནས་ད་སྤུ་གུའི་ལོ་གསར་རང་རེད་པས། ཨ་ནི་མི་རྒན་པ་ཚོ་ཡི་ད་ཆང་ཨ་རག་འཐུང་མཁན་བིག་ཙ་བིག་ཙ་འཐུང་། ཨོ་ཧ་འུ་བྱས་བྱས་ད་ཚེས་པ་1་ལ་ཕྱི་ལོགས་ལ་འགྲོ་ཡ་ཡོད་མ་རེད། ནང་གི་བུ་ལ་ཡ་ད་ལོ་གསར་ཨ་འུ་བྱས་སྤུ་གུ་ཚོ་ཕྱི་ལོགས་རྩེད་མོ་འདྲ་རྩེ་དགོང་དག་བསྡད་མ་ཤེས། ཨ་ནི་ཚེས་པ་2་ལ་ཡང་ཕར་ཚུར་ད་འདི་ཡོད་རེད། རྩེ་པོ་ཏ་ལ་བ་ལ་གྱངས་ཁ་ལྟ་ཤོག་ཟེར་ལྟད་མོ་ལྟ་ཡག་བྱེད་པ། ད་དེ་ན་མི་ལོ་གསར་བཏང་ནས་མི་མང་ཆེ་ད་འགྲོ་གི་མ་རེད། ཡང་ལོ་གསར་ནང་མགོ་འཁོར་བསྡད་རེད། ད་འགྲོ་མཁན་དེ་ག་ཡིན་ན་དེ་གའི་ལྷ་ས་ཞོལ་གྱི་དེ་ནས་ཡར་ལྟ་ཡག་ཡོད་རེད་པས། མཐོ་པོ་ཞེ་པོ་ཅིག་སྒང་ལ་གྱངས་ཁ་ལྟ་ཤོག་ཟེར་ནས་ཡར་འཛེགས་ནས་ཡིན་རྒྱུ་བས། འདི་རྒྱག་པ་དེ་སྒང་ལ་སྐོར་ར་རྒྱབ་བྱས་ཏེ་བས་མཐོ་པོ་ཞེ་པོ་ཅིག་སྒང་ནས་ཡར་མར་ཐག་པའི་སྒང་རྩེད་མོ་ཞེ་པོ་རྩེ་བྱས་ལྟད་མོ་ལྟ་ཡག་ཅིག་ཡོད་རེད། གྱངས་ཁ་ལྟ་ཤོག་ཟེར་ཡར་ལོ་གསར་ཚེས་པ་2་ལ། ད་མི་འགྲོ་མཁན་ཕྱེད་ཀ་ཙམ་འགྲོ་གི་རེད། ད་ཕྱེད་ཀ་ཙམ་ད་འགྲོ་གི་མ་རེད། ཨ་ནི་ད་མང་ང་སྤུ་གུ་ཚོ་འགྲོ་གི་རེད་ད། དེ་ནས་ད་ཚུར་ཡོང་ནས་དེ་གའི་ནང་ད་ཚེས་པ་3་4་ལ་ཨ་ནི་དགའ་པོ་ཉེ་པོ་ཚོ་ཐོར་འགྲོ་ཕར་ཚུར་བཏང་། ཨ་ནི་ད་ཁ་མི་འདུག་ཅིག་གིས་ཕར་བཏང་ཚུར་བཏང་། ཨ་ནི་ཡང་རྒན་པ་ཚོ་དང་སྤུ་གུ་ཚོ་དང་གང་ག་ཕར་ཚུར་འགྲོ་ཡག་ད་སྐྱིད་པོ་བཏང་ཡག་རེད། ཨ་ནི་ད་སྤུ་གུ་ཚོ་ལ་ཤས་ཡང་དེ་གའི་འཁྲིས་ལ་ཏིང་ནང་ལ་བྱི་རིལ་དེ་ནས་ཡར་ཟ་གི་ཟ་གི་བྱས་ནས། གཞུག་མ་ཡར་ཚེས་པ་8་9་དུ་བ་དེ་ཏིང་ནང་གི་བྱི་རིལ་དེ་ཚོ་ཉུང་འགྲོ་ཉུང་འགྲོ་རེད། སྤུ་གུ་དེ་ཚོས་ ཡར་འགྲོ་དུས་ས་མར་འགྲོ་ཕྲུ་གུ་ཚོ་དཔེ་བྱི་རིལ་དགའ་པོ་ཡོད་ད། ཨ་ནི་ད་རྩེད་མོ་ལ་མགོ་འཁོར་ཡར་ཕྱིན་མར་ཕྱིན། ཨ་ནི་ད་ལོ་གསར་གྱི་ད་འདི་ཚར་ནས་ལོ་གསར་ཚེས་པ་3་ལ་ཨ་ནི་ཐོག་གསོལ་བྱས་རྗེས་ཡང་གྲོང་པ་དང་གང་ག་ཡར་དར་ལྕོག་བཙུགས་ཐོག་ཁ་རྩེ་ཏོག་ཨ་ནི་དགའ་པོ་ཉེ་པོ་ད་ཐོག་ཁའི་གྲོང་པ་འདི་གས་ཡར་འཛོམས་ནས་ཕྱེ་མར་ཆང་ཕུད་དུ་ཡར་འཁྱེར། ཨ་ནི་ཞལ་ཏོག་དེ་ཚོ་ཡར་འཁྱེར་ནས་ཡང་ཐོག་ཁའི་རྩེ་ལ་ཐོག་གསོལ་བྱས་ནས་གང་ག་དགའ་དགའ་སྤྲོ་སྤྲོ་བྱས་ནས་གཞས་ཞབས་བྲོ་བཏང་ཡང་སྐྱིད་པོ་བྱས་ནས་ཐོག་ཁ་བསྡད་ཀྱི་རེད། ཨ་ནི་ཉིན་གུང་ཞལ་ལག་དེ་ཚོ་ཡང་ཕལ་ཆེར་ཐོག་ཁ་འཁྱེར་བྱས་ཡོང་། ཨ་ནི་ལོ་གསར་རེད། ད་དེ་ནས་ཨ་ནི་ད་ཚེས་པ་4་5་དེ་བ་ནས་ཨ་ནི་ཡང་ཞེ་དྲག་བཏང་ཡོད་མ་རེད། འབྲས་སྤུངས་ཚོགས་ཆེན་ཆེན་མོ་ཕེབས་ཚར་དུས་ཡང་ལྷ་ས་དེ་གཞས་བཏང་འདི་བྱེད་དགོས་འདུག་ན་ཡང་འཛིན་ཞུ་གི་རེད། མ་གཞི་གང་བྱུང་མང་བྱུང་སྐད་རྒྱབ་བྱས་ཆོག་གི་མ་རེད། ཨ་ནི་ད་དེ་ནས་ཨ་ནི་ད་སྨོན་ལམ་ཚོགས་ཀྱི་རེད་ཟེར་དུས་ཡང་བར་སྐོར་ནང་ལ་དཔེ་དགེ་འདུན་པ་མང་ཆེ་ཆེ་ད་སེ་ར་5500། འབྲས་སྤུངས་7700། དགའ་ལྡན་3300་ཟེར་དགེ་འདུན་པ་གང་ག་བོད་ལ་ཕེབས་ཀྱི་རེད། ཕེབས་ནས་ད་ཚོགས་འདི་བྱས་རྗེས་ད་ཆོས་ཕྱོགས་ཡང་ཕྱོགས་མཐའ་ཁག་ནས་འགྲུལ་པ་མང་པོ་སྨོན་ལམ་མཇལ་ཁ་ཡོང་བ་ཡིན་ཟེར་ཏེ་དཔེ་ཁེངས་ཡོང་། དེ་ནས་15་ཆུ་པ་ཟེར་ཅིག་ཚེས་པ་15་ཉིན་དེ་ཨ་ནི་ལྷ་ས་15་ཆུ་པ་ཟེར་དུས་སྐད་གྲགས་ཡོད་རེད། ད་ལོ་གཅིག་གི་ཡོད་ན་མེད་ན་རེད། ད་མཆོད་པ་དེ་ཚོ་དཔེ་ད་ལྟ་གཙུག་ལག་ཁང་ལ་མཆོད་པ་འདི་འདྲའི་ཞལ་ཟས་འདི་འདྲ་མ་རེད། དཔེ་ཁང་པ་ཐོག་ས་གཉིས་གསུམ་གྱི་ཐོག་ལོས་བྱས་བར་སྐོར་ལིང་ཚ་ལ་མཇལ་ཡ་ཡོད་རེད། མཚམས་མཚམས་སྐུ་མདུན་ཆོས་བསྒྱུར་གནང་། ཆོས་སྲིད་སྐུ་མདུན་མཆོད་པ་གཟིགས་ག་ཆོས་བསྒྱུར་གནང་གི་རེད། ཚང་མང་ང་ད་ཡང་ཆོས་གནང་མ་དེ་འདྲའི་སྐུ་ཆོས་བསྒྱུར་གནང་དུས་ཡང་དམག་མི་ཐག་རྒྱ་བཀྲམ་བྱས་ན་ནང་ལོགས་བཏང་མ། སྐུ་མདུན་ཆོས་བསྒྱུར་གནང་གྲུབ་ནི་མ་ཤེས་མི་མང་ནང་ལོགས་ད་གྲོང་གསེབ་དྲི་བ་དང་ཕུར་པ་དེ་ཚོ་ཞག་རུ་བརྒྱབ་ནས་མཚན་ལ་ནམ་ཕྱེད་ལ་ཉལ་གི་མ་རེད། ད་མཆོད་པའི་མདུན་ལ་ཞག་རུ་བརྒྱབ་བྱས་ནས་15་ཆུ་བོ་ཕར་བཤད་ཚུར་བཤད་གནང་དང་སྣ་ཆེན་ཡོད་དོ་ཞག་རུ་བརྒྱབ་ས་མི་འདུག་ཟེར་ནས་ཕྱོགས་ལ་བར་སྐོར་ནང་ལ་ཨ་ནི་ད་འཚང་ཁས་དཔེ་ཐར་གི་མ་རེད། དེ་ནས་ཡ་ད་ང་ཚོ་ཕྲུ་གུ་ར་ཅིག་ཡིན་དུས་ཙང་ནས་དེ་ནས་ཡ་དགའ་ལྡན་ཐང་ཉིད་དེ་རྒྱུད་སྟོད་པ་སྨད་པ་གི་མཆོད་པ་ཞལ་མཇལ་ཡ་ཡོད་རེད། མཆོད་པ་འདིའི་ནང་ལ་ཡ་ཁོ་རང་ཚོས་ག་རེ་ཇ་དུ་ར་ཅིག་བསྟན་ཡོད་ན། ཨོ་འདིའི་ནང་ལ་མར་གི་མི་དེ་འདྲའི་གནས་ཆུང་ཆོས་སྐྱོང་དང་ཚོགས་ཆེན་ཞལ་ངོ་ཞིག་དང་ཕེབས་བྱས་པ་དེ་དཔེ་པིག་ཅར་ནང་བཞིན་ཡིན་གྱི་ལྟ་ཡོད། ད་དེ་འཚང་ཁ་བརྒྱབ་ནས་མི་དེ་མཐོང་ན་མ་མཐོང་བྱས་ནས་ཐེངས་རེ་ཙམ་མ་ཞིག་ཐར་གི་མ་རེད། དེ་ནས་ཡ་འཚང་ཁས་ད་དེ་རྒྱུད་སྟོད་དང་རྒྱུད་སྨད་གཉིས་ཀྱི་མཆོད་པའི་མདུན་ལ་འདི་ལྟ་ཡ་ཡོད་རེད། ཨ་ནི་གསང་བདག་འཐེན་རོགས་གནང་ཟེར་དུས་མཆོད་པའི་ལྷ་མོ་འདི་འདྲའི་མདུན་ལ་ཨ་ནི་རྦད་དེ་གནས་ཆུང་ཆོས་སྐྱོང་ཞིག་དང་དངོས་གནས་ཕེབས་པ་ར་བ་རྦད་དེ་འདི་ཡོད་རེད། ད་རྦད་དེ་འདི་ག་འདྲས་རབ་ཅིག་བཟོས་གནང་ཡོད་ན་ད་སྐད་གྲགས་ཡོད་རེད། ད་མཆོད་པ་ཨང་དང་པོ་གཉིས་པ་བོད་གཞུང་གི་བཀའ་ཤག་ཕེབས་བྱས་ནས་མཆོད་པ་གཟིགས་སྐོར་གནང་བྱས་ནས་ཨ་ནི་གསོལ་རས་གནང་གི་རེད། ཨང་ཀི་དང་པོ་གཉིས་པོ། བར་སྐོར་ལིང་ཁ་ལ་ད་15་ཆུ་བོ་ཟེར་དུས་ལོ་གཅིག་གི་ད་ཡོད་ན་མེད་ན་རེད། ཁམས་ངོས་ནས་ད་ཨམ་ག་ས་ག་ནས་གྲོང་གསེབ་གང་ག་15་ཆུ་བོ་སྨོན་ལམ་མཇལ་ག་ཡོང་བ་ཡིན་ཟེར་དུས་ལྷ་ས་ད་མི་ཚོགས་ཆེ་ཤོས་རེད། ད་དེ་དུས་མི་མང་ཤོས། དེ་ནས་སྨོན་ལམ་ཨ་ནི་ལྟ་བ་ཟེར་ཟེར་ནས་ཡང་ད་ལྟད་མོ་ལྟ་ཡ་ཞེ་པོ་ཡོད་རེད། ད་སྨོན་ལམ་འདི་ཚར་མ་ཚར་ལ། ཨ་ནི་གཟིམ་ཤག་ཁག་གི་ལྟ་བ་འདི་འདྲས་བྱས་ནས་རྟ་རྒྱུགས་ནས་རྟ་ཨང་ཀི་དང་པོ་གཉིས་པ་ལེན་ནས་གསོལ་རས་རག་གི་རེད། མི་ཞབས་འདྲེན་ལོས་མི་རྒྱུག་པ་ཟེར་ལྟད་མོ་ལྟ་ཡ་ཡོད་རེད། ཨ་ནི་ཡ་སོ་ཁྲིད་པ་ཟེར་ནས་ཡང་སྐུ་ངོ་གསང་བ་རྣམ་པ་ཚོ་ཨོ་ད་གཟིམ་ཤག་ཁག་ཚོ་ཨིན་དེ་ཁ་བརྡ་བྱས་བླ་བྲང་རྙིང་པ་ས་དེ་མདུན་ལ་རྒྱལ་སྲས་མ་ཟེར་ནས་སྤྱང་ཆུང་འདི་འདྲས་གའུ་ཅིག་དང་སུམ་རྩ་བཞི་རྩ་བྱས་རྒྱལ་སྲས་མ་ཟེར་ལྟ་ཡ་ད་འདི་འདྲས་ང་དཔེ་ལྟད་མོ་ཞེ་པོ་ལྟ་ཡ་ཡོད་རེད་ད། ཨ་ནི་ཨབ་ཐང་ཚད་ཡོད་རེད། གསུང་ཆོས་རག་གི་ཙམ་དེ་མི་ཨབ་ཐང་ཚད་འདི་རྒྱ་གར་ཡིན་ན་ཀུ་སི་ཏི་ཟེར་གི་རེད་བ། ཨོ་འདི་འདྲས་ཨབ་ཐང་ཚད་ནི་དང་པོ་གཉིས་པ་ལེན་ཡ་ལེན་གི་རེད། ཨ་ནི་དེ་ནས་ཡང་རྡོ་ཆེན་པོ་འདི་འདྲས་བཀྱག་ནས་ཡང་ཤུགས་ཆེ་ཆུང་གི་ལྟད་མོ་ལྟ་ཡ་འདི་འདྲས་ད་ཨ་ནི་དང་པོ་ལེན་གཉིས་པ་ལེན་བྱས་ནས་ལྟ་ཡ་ཡོད་རེད། ད་སྨོན་ལམ་འདི་བར་དུ་དེ་ལྟད་མོ་ལྟ་ཡ་ཞེ་པོ་ཅིག་ཡོད་རེད་ད། ཨ་ནི་སྨོན་ལམ་གཏོར་རྒྱག་ཟེར་བྱས་ཨ་ནི་ཚ་ཁ་ལམ་དེ་གཏོར་རྒྱག་པའི་འདི་ཡོད་རེད། ཨ་ནི་དེ་ནས་རྦད་དེ་ཁ་ལ་གང་ད་ག་པར་བལྟས་ནའི་ལྟད་མོ་རེད་ད། ཆོས་ཕྱོགས་ཀྱི་ཐོག་ནས་རེད། དེ་ནས་ལྟད་མོ་ལྟ་ནས་ཨ་ནི་ཡ་སོ་ཁྲིད་པ་ཟེར་དེ་ད་རྦད་དེ་གཟིམ་ཤག་གཉིས་ཁ་གཏད་བྱས་ནས་ཡོང་གི་ཡོད་རེད། འདི་ཨ་ནི་སྔ་མོ་ཡིན་ན་ལྕམ་ཆུང་རང་ཕེབས་དགོས་སོ། ད་ཕྱིས་སུ་མི་ལ་ཁྲིད་བྱས་ནས་ལྕམ་དེ་ཚོ་ཚབ་བྱས་ནས་ཨ་ནི་མུ་ཏིག་པ་ཕྲུག་གོན། ཨ་ནི་རྒྱན་ཆ་དེ་ཚོ་གང་ག་ལོག་འདི་བྱས་ཏེ་རྒྱས་ཤིང་རྒྱས་པ་ཡོད་རེད། ད་ལྟད་མོ་ད་ཡང་བྱུང་མ་ཡང་འདི་འཕྲོས་ཚར་ཞུ་ཡ་ཡོད་ན་ཞུ། འདི་འདྲའི་རེ་བཞག་ཞིག་ཨ་ནི།